ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་བདེ་ཆེན་རྫོང་ཀོང་ཙེ་ར་གྲོང་རྡལ་ནི་ཀྲུང་གོའི་གྲོ་ཡི་ཕ་ས་ཡིན་པ་མ་ཟད། ལག་ཤེས་རིག་གནས་ཀྱི་གནས་མཆོག་ཅིག་ཀྱང་རེད། ས་ཆ་འདི་ལ་གནའ་སྔ་མོ་ནས་ཚོང་འགྲུལ་མང་པོ་ཡོད་པ་མ་ཟད། ཇ་རྟ་གནའ་ལམ་གྱི་འགྲུལ་ལམ་གལ་ཆེ་ཞིག་རེད། བགྲང་བྱ་17ལྷག་ལ་སྤ་རོ་དང་ཤི་ཕོ་ལ་བོད་རྩི་གཏོང་བའི་ལས་ལ་འབད་བཞིན་པའི་ཡེ་ཤེས་ལགས་ནི། ཀོང་ཙེ་ར་རང་ས་ནས་འཚར་ལོངས་བྱུང་ཞིང་། ཕ་མེས་ཀྱི་གཅེས་ནོར་ཉར་ཚགས་དང་དབང་པོ་ཤེས་བྱེད་ལ་རོགས་ཞོར། བོད་རྩི་ལག་ཤེས་རྒྱུན་འཛིན་དང་དར་སྤེལ་གྱི་ལས་ལ་རང་ནུས་ཡོད་རྒུ་འདོན་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་བདེ་ཆེན་ཁུལ་ཀོང་ཙེ་ར་གྲོང་རྡལ་ཡེ་ཤེས་ཀྱི་སྣ་ཁང་དུ་སོང་ནས་བོད་ཀྱི་སྤ་རོ་སྐོར་ལ་རྒྱུས་ལོན་ཞིག་བྱེད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་བདེ་ཆེན་རྫོང་ཀོང་ཙེ་ར་གྲོང་རྡལ་ལ་ཡོད། ད་དེ་རིང་ང་ཚོ་ཀོང་ཙེ་ར་གྲོང་རྡལ་གྱི་ང་ཚོ་ཕྱི་གི་ཕུ་རུ་ངང་དེ་ནི་ང་ཚོ་བ་རི་ལེན་མཁན་གྱི་སྐད་གྲགས་ཅན་རྒན་ཡེ་ཤེས་དང་མཉམ་དུ་ལ་དེ་ནི་ང་ཚོ་ཀོང་ཙེ་ར་གི་ཕྱི་གི་ཕུ་རུ་འདི་གི་སྐོར་ནས་ཁ་བརྡ་ཅིག་བཟོ་རྒྱུ་ཡིན། རྒན་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། རྒན་ལགས། རྒན་ལགས་ཀྱི་ཁང་པ་སྐྱིད་པོ་ཅིག་འདུག་བ། ཨོ་ཨོ། འདི་ཁང་པ་འདི་ད་བོད་ཀྱི་ཁང་པ་གི་རྣམ་པ་འདི་སྤྱིར་ཀོང་ཙེ་ར་ཁང་པ་ལས་སྟངས་རེད་གི། རེད་རེད། གནའ་སྔ་མ་གི་ཀོང་ཙེ་ར་གི་སྔ་མ་གང་ག་དེ་འདྲ་རེད་ཤག་གནའ་སྔ་མ་དེ་ཀོང་ཙེ་ར་ཁང་པ་ལས་སྟངས་རྣམ་པ་དེ་འདྲ་རེད་ཤག་སྔ་མ་གི་སྔ་སྔ་གི་ཀོང་ཙེ་ར་གི་ལས་སྟངས་རེད་ད། ཡ་ཡ་ཡ་ཡ། ད་ང་ཚོས་གོ་ཐོས་ཡིན་ན་ཀོང་ཙེ་ར་ས་ཆ་འདི་ནི་དེ་ནི་ཚོང་པ་མང་པོ་སྔ་མ་གི་འགྲོ་ས་གི་ས་ཆ་རེད། མ་ཚད་པའི་གི་ཇ་རྟ་གནའ་ལམ་གི་འགྲོ་ལམ་གཙོ་བོ་གཅིག་ཡིན་རེད་ཟེར་དེ་འདྲ་བཤད་སོང་ཟེར། དེ་བདེན་པ་ཨེ་རེད་གི། བདེན་པ་རེད་གི། ལགས་སོ་གི། དེ་ག་ནས་ཡིན་ན། སྔ་མ་ཡིན་ན་གཙོ་བོ་རེད་ཀོང་ཙེ་ར་གི་ཐོད་པ། ཐོད་པ་ཡིན་ན་ཆི་ཟེར་དགོས་རེད། བོད་རིགས་ཅན་གཅིག་གི་ལ་ཨ་ན། 80%ལ་ད་ཀོང་ཙེ་ར་བ་ནས་གཟི་རྟ་རེད། ཀོང་ཙེ་ར་གི་ཕར་འདི་བོད་གི་ས་ཆ་མང་པོ་ལ་ད་རེད། བོད་མི་ལ་དགྲ་ཡོད་རེད། ཨ་ནི་རྒྱ་ནག་གི་ཇ་ཡི་ལས་ཁུ། བུ་རམ་ཡས་ཁུ། ཨ་ནི་ཀོང་ཙེ་ར་གི་ཐོད་པ་ཡས་ཁུ་དེ་རེད། བོད་ཡུལ་འབའ་ནི་གང་གང་གང་ལ་ཕེབས་གཏོང་། ཨོ་ཡ། ཨ་ནི་ཚེ་འོང་དོན་ལ་ད་བོད་ཀྱི་པགས་པ། བོད་ཀྱི་སྣེ་རིགས། རྒྱ་ཆེ་མེད་རྒྱ་ནག་མེད་གཏོང་དེ་འདྲ་རེད། ཡ། ཨོ་ཡ། རེད་རེད་རེད་རེད། ཚོང་ཁྲོམ་རྒྱག་ས་ར། ཨོ་ཡ། ཚོང་ཁྲོམ་རྒྱག་ས། རྒན་ཁྱོད་རང་ཚོ་གི་ད་ཨ་མྱེས་འདྲ་དོ་དེ་ཡོང་ཉེ་དུ་ཚོ་ལ་ཚོང་པ་ར་དེ་འདྲ་ཡེ་དྲག་ཚོང་པ་རེད། ཚོང་པ་རེད། ལགས་སོ། གནའ་སྔ་མ་ཡིན་ན་འདི་ཡི་ལྷ་ས་འདྲ་དེར། ཡས་འགྲོ་དོན་ལ་ཉི་མ་70ཐུག་ས་70། ཨོ་འདི་ནས་ཡར་ལྷ་ས་ལ་ཉི་མ་70། ཉི་མ་70། ཡ། ཤེས་བ་རེད་ལ་45། ཚེ་འོང་དུས་45། 45། རེད་རེད་རེད་རེད། དེ་ནས་ཁོ་ཚོ་གི་འདི་ནས་ཡར་ལྷ་ས་ལ་ཀོང་ཙེ་ར་གི་ཕུ་རུ་ཡར་ཁ་འགྲོ་བྱས། ཡར་ཁ་འགྲོ་དེ། རེད་རེད་རེད་རེད། ད་དེ་རིང་སང་ཉིན་ཙམ་མོ་ར་ཆུ་ཚོད་12མི་སྲིད་དགོས་མ་ར་མ་འགྲོ་ནི་པ་ནོ་དེ། རེད་རེད་རེད་རེད། ཙམ་མོ་ཙམ་མོ་རེད། ཙམ་མོ་རེད། དེ་རིང་སང་ཉིན་ལ་རིང་དུ་ཕེབས་པ་ན་ལ་ཁྱེད་ཟེར་གི་རེད། བོད་རིགས་ཅན་གི་གང་ག་ལ་སྤང་དུར་ཡས་གཏོང་དགོས་ཀྱི་རེད། ནི་ཁོ་རྩ་བ་ལ་བོད་ཀྱི་ལུགས་སྲོལ། བོད་ཀྱི་ལུགས་སྲོལ་ཟེར་ན། ཁ་ཕ་རི། ཁ་ཕ་རི་ལ་སི་མ་རྒྱག་བ་ཡ་ན་ཕ་རི་དྲུག་ནི་རང་རང་རང་གཅིག་པུ་གི་ཕ་རི་གཅིག་ཞུ། ཡ་ན་སི་མ་ཆག་ན་རང་རང་ག་ཡ་རང་ཟ། དེ་འདྲ་ཡིན་དེ་ལུགས་སྲོལ་ཡིན་དེ་རེད། ཨ་ནི་བོད་ནི་ལ་སྐད་གྲགས་དེ་འདྲ་ཅིག་འདུག་རེད་རེད་རེད། ལགས་སོ་ལགས་སོ། ད་ང་ཚོས་གོ་ཐོས་ཡིན་ན་རྒན་ལགས་ཀྱི་འདིའི་ནང་ལ་ཕུ་རུ་མང་པོ་ཅིག་ཡོད་རེད་ཟེར། ད་ང་ཚོ་གཟིགས་མོ་བ་རྣམ་པས་ཀྱི་རྒན་ལགས་ཀྱི་ཕུ་རུ་ཅི་འདྲ་ཅིག་ལེན་ཡོད་ཀྱི་རེད། ཕུ་རུ་ཡག་མོ་ཡོད་ཀྱི་རེད། ཁྱད་པར་དུ་བ་རི་ལ་སོགས་པ་སྐད་གྲགས་ཅན་མང་པོ་ཡོད་རེད་ཟེར། ང་གཉིས་ནང་ལ་འགྲོ་ཅིག་ད། ཡ་ལ་ལགས་སོ་ལགས་སོ། རེད། ཨོ་ཡ། ཨོ་ཡ། རེད། གཟིགས་མོ་ལས་ཀྱི་ད་ང་ཚོས་གོ་ཐོས་ཡིན་ན་འདི་གི་བ་རི་འདི་ད་འཛམ་གླིང་གི་བ་རི་ཆེ་ཤོས་དེ་ཡིན་ལ་རེད་ཟེར་དེ་འདྲ་བཤད་སོང་འདུག་ཨ་རྒན་ལགས། རེད་རེད་རེད། རྒན་ལགས་ང་འདྲ་གི་བ་རི་ཆེ་པོ་ཅིག་ལེན་གྱི་རྒྱུ་མཚན་ཅི་ཡིན་ནམ། རྒྱུ་མཚན་ཅི་ནས་ཡིན་ཟེར་ན་ཨ་ནི་ད་ལྟ་གང་གང་གི་ཆ་ལོ་ནི་དེ་འདྲ་འདུག་སྔ་མ་གི་ཀོང་ཙེ་ར་གི་ཤིང་ཕུ་བ་རི་དེ་འདྲ་ཡིན་ན་རྡོ་ལིང་ན་འདྲ་ཡོད་དེ་རེད། ནི་ང་རང་ལ་དེ་འདྲ་ཆེ་ཤོས་དེ་འདྲ་ཟིག་དེ་རེད་ལ། ཁོ་ལ་ཏན་ཏན་ངོ་མ་རེད། དངོས་གནས་རེད། ཁོ་གི་ཅ་ལག་ངས་ན་ནི་ཀོང་ཙེ་ར་གཅིག་གི་ཆེ་ཤོས་ཡ་ནི་ཡོང་པ་གཅིག་གི་ཆེ་ཤོས་ནི་ཅ་ལག་ཡག་ཤོས་དེ་འདྲ་གི་ཅ་ལག་དེ་འདྲ། སེ་ད་མ་དེ་འདྲ་ཅིག་དྲན་འདུག་རེད་རེད། ད་འདི་ཅི་རེད་རྒན་ལགས། ས་གི་ལས་ཟེར་རྡོ་གི་ལས་ཟེར། མ་རེད། འདི་ཤིང་རེད་ཤག་ཤིང་རེད་ཡ། ཤིང་རེད་ཤག་ཨོ་ཤིང་ད་ར་ཤིང་ཅོ། འདི་ཤིང་ཅི་ཤིང་ཡིན་ན། ཤིང་རིང་སོང་ནི་ཁོ་སོང་། བོད་སྐད་དུ་རྡོ་ཤིང་ཟེར་གྱི་རེད། གློ་ཤིང་། རྡོ་ཤིང་། གློ་ཤིང་། རྡོ་ཤིང་། རྒྱ་མིང་གི་ཟེར་ན་ཁོ་ཟེར་གྱི་རེད། ལིང་ཧྲ། ལིང་ཧྲ། ཡུན་ནན་སོང་ཟེར་འདུག་ཨ་ན། ཨོ་ཡ་ན། དེ་ཤིང་དེ་རེད། ཡ། ཤིང་ཆེ་ཆུང་ལ་ཡི་མི་ཨ་ཡོད་རེད། འདི་ལ། ཨོ། ཡི་མི་ཨ་ཀའོ་ཏོ་ལ་ཡི་མི་ལུས་ཟེར། ཨོ། ད་འདི་ཁྱོད་ཀྱི་ཅིར་ལོ་མང་པོ་ཞིག་ལས་ས་ར། ད་ཁོ་2002ཉེར་ས། 2002། ཨོ་ཡ། ད་ 2000། 2009་ལོ་ལ། 2009་ལ། ད་ལོ་18་ཟེར་དེ་ན་ཅུང་ལས་ནས་རེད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 ། ཡ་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 ཡ། ཨ་ལ་གཅིག་ཨ་ལ་གཅིག་གཉིས་ལས་ཟེར། ཨ་གཉིས་ཟེར། ཆ་གཅིག་ལས། ཆ་གཅིག་ལ། ཡ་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 ཡ། ད་ལྟ་རེད་ད་ལྟ་རེད། ལགས་སོ། ད་རྒན་ལགས་ཀྱི་པར་ཚོ་ག་ན་ཡོད། བྱང་ས་ག་ན་ཡོད། པར་ཨ་ན་ཡོད་དོ། ཨ་ན་བྱང་ཡོད་རེད། ཨ་ན་བྱང་རེད། ཨོ་རེད་རེད། ད་རྒན་ལགས་ང་ཚོས་ཁྲིད་ནས་ན། ལགས་སོ། ཨོ་ཙི། ད་པར་མང་འདུག་ཡ། པར་མང་འདུག་ཨོ་ཡ། ད་གཟིགས་མོ་ལས་བྱེད། ད་དེ་རིང་ང་ཚོ་པར་གི་འཇིག་རྟེན་དུ་བཙལ་ཏེ་གོ། པར་མང་པོ་ཞིག་འདུག་ཡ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 ། འདི་ནི་པར་མང་པོ་འདུག་ཨ། པར་མང་འདུག་འདི་ནི་པར་དེ་ཚོ་རིགས་མི་འདྲ་གི་ཅི་ན་ཡོད་ནི་གི། པར་ཅི་ཟེར་དགོས་རེད། ང་ཚོ་ན་སྤོན་ཊ་ལ་ལ་གྲྭ་ཡོད་གི་རྩ་བ་ཡིན་ན་སྔ་མ་གི་བོད་རྩི། བོད་གི་བོད་རྩི། བོད་རྩི་གཏོང་དེ་རེད་ལ་ཟེར་ན་ནག་ཟ་ཐོག་ནི་ལ་ནག་གོ་ཁོ་ཕན་ཐོགས་མི་འདུག་ནུས་པ་ཅི་ལ་མི་འདུག་འདི་གོ་ད་བར་འདི་གོ་རྩི་གཏོང་ཡོད་ལ་རེད་གི། རྩི་རེད། གང་གང་ལ་ཡི་ཀྲག་ཀྲག་བོད་རྩི་རེད་ཤག་བོད་རྩི། འདི་རྩི་འདི་ལ་བོད་རྩི། འདི་ཐོག་ལ་རྩི། པར་ཐོག་ལ་རྩི་གཏོང་གི་དེ། རྩི་འདི་ལ་བོད་རྩི་ཟེར། བོད་རྩི་རེད། ན་ཁོ་དྲི་མ་ཡོད་མ་རེད་ད། བོད་རྩི་ལ་དྲི་མ་མེད། དྲི་མ་མེད་རེད། ན་ཅི་ཟེར། ད་ལ་ལ་གི་འདི་འདྲ་ཟེར་གི་འདུག་བ་གི། ང་ཚོ་གི་པར་ཚོ་ལ་རྩི་གཏོང་ཉན་མ་རེད་མ་ཟེར་ལུས་པོ་ལ་གནོད་རེད་ཟེར་གི་ཡོད་ད། དེ་མ་རེད་ཨ་དེ། དེ་མ་རེད་ད། ཡ། དེ་རེད་ད་ཧ་མ་གོ་སྐད་ཆ་ལོ་དེ་རེད། ཧ་མ་གོ་སྐད་ཆ། གོ་གོང་བོ་གོང་དེ་འདྲ་དེ་འདྲ་ནད་དུ་ནོར་ལ་ལྟ་ད་ག་གང་གང་བོད་རྩི་རེད་ཤག་བོད་རྩི་ལ་ད་མདོག་ཡོད་ཀྱི་མ་རེད་ད། མདོག་ཡོད་ཀྱི་མེད་ཨ་ཅི། ཁོ་མྱི་གཙོ་ནི་ལ་ཁོ་མྱི་མེད་མཐོང་གི་མ་རེད། ཁོ་མྱི་མེད་མཐོང་ཁྱོང་ག་ལས་མ་འདོད་མེད་ཀྱི་མ་རེད། མི་གི་ཐོག་ལ་བཞག་ན་རེད། འགྱུར་བ་འབའ་ཐུབ་མ་རེད། འགྱུར་བ་མེད་ཐུབ་མ་རེད། དེ་ན་ཡིན་ན་ཟླ་ཧྲུའུ་བའི་དབང་ཆ་ད། ཟླ་ཧྲུའུ་ཟིན་པའི་དེ་ན་ཡིན་ན་ཁོ་ཧྥང་ཧོ་ཧྥང་ཧོ་འོ་ན་གོ་ཁོ་དེ་བཞིན་གོ་བཞིན་རེད་ན་གོ་ལ་ཕན་འུ་ཏུ་འུ་ཝེ། དུག་མེད་ཁེ། ཡ། རྒྱུ་དང་འདི་ར་རྒྱུ་མོ་ཡི་རོ་གོ། ཧྲིའི་རྒྱུ་དེ་ན་གཅིག་པུ་རེད་ད། ད་རྩི་རྣམ་པར་ད། རྩི། རྩི་གི་ལ་ཟེར་ན་ཁོ་རྩི་དེ་ན་ད། ངུ་རོང་ཡི་གོ་ན་ཚད་གཟི་དེ་རེད་ཕ་རི་གཟི་དེ་རེད་ཉི་མ་60་70་ཙམ་ད་པུ་ཅི་གཟི་ཐུབ་མ་རེད་ད། ད་ཉི་མ་ཐུབ་དེ་མ་རེད་ད། ད་ཚོད་དེ་ན་དུ་རེད། ད་རིང་ཏིས་མེན་གཏོང་ན་ཏིས་གཏོང་ཁོ་གསེར་ཧྲུག་རྒྱག་ཕེ་དངུལ་ཧྲུག་རྒྱག་ཕེ་སི་གཏོང་ཕེ་རི་མོ་བྲི་ཕེ་ཙི་དེ་ན་བྱེད་དགོས་དོ། ཁ་ཅག་སྐྱོང་ནི་མི་འདུག་ནི་སི་ཁོང་ཡོད། དཀའ་མོ་ཡིན་ལ་རེད། ཡང་། ཁོ་སི་རེད་དེར་ཉི་མ་ཧྲ་ལ་དཀའ་མ་ཐུབ་ད། ཁོ་སི་ཁང་སི་ཁང་ནང་རྒྱག་དགོས་ཀྱི་རེད། སི་ཁང་ཟེར་གྱི་ཡོད། རེད་རེད། སི་ཁང་རེད་རེད་རེད། སི་ཁང་ནང་རྒྱག་ཉི་མ་གི་དྲོད་ཐད་ཀར་མ་ཐུབ་ས། དེ་ནང་ལ་རྒྱག་དེ་ནང་རྒྱག་གི་རེད། འོ་འདི་ན་པར་གཅིག་ལ་རྩི་རྒྱག་དགོས་ན་ཉི་མ་ག་ཚོད་ཐུབ་ཀྱི། ཉི་མ་རྩི་རྒྱག་ད་ལྟ་སེ་ཟི་ཡ་འཇའ་རེད། ཉི་མ་60་70་ཐུབ་ཀྱི་རེད། པར་གཅིག་ལ་རྩི་རྒྱག་གི། རྩི་རྒྱག་ད་ཚོད་ཐུབ་མ་རེད་ད། རྩི་དེ་ཡུན་རིང་པོ་ཞིག་རྒྱག་དགོས་བྱས་ས། རྩི་ཡུན་རིང་མོ་རྒྱག་དགོས་རེད། རྩི་ཡུན་རིང་མོ་རྒྱག་ཐུབ་རེད། ཁོ་ལ་ས་ན་ཁོ་ཡོང་བ་ན་ཕན་ཐོགས་ན། ཁོ་ཧྲི་ཕུང་གཅིག་ཕེ་སྤྲོད་བྱས་ན་ལ། ཁོ་གོ་ན་ནུས་སུ་ཅི་ལ་མི་འདུག་ན་བཞོས་རི་མོ་ཁུར་ན་ན་ལ་ཉི་གྲོགས་མེད་ཡི་གྲོགས་མེད་འདུག་ཁོ་ལ་ལ་ཟེར་ན་ལྟད་མོ་ལྟ་ས་ན་སྒྲ་ཡོད་ན་ན་ཕེ་ཆེ་ཟེར་གོ་རེད། ཆེ་ཅ་ལག་ར་ཤོ་ན་ཁོ་གོང་ཡ་ཆུ་ཤོད་མ་འདུག་རེད་ཁོང་ཕེ་གྱོང་ར་ཅི་པེ་ཉི་རེད་རེད། ཁྱོད་འདི་ནང་ལ་པར་རིགས། པར་རེད་པར་རེད་ལ་ལ་ཟེར་ན་པར་རེད་རྡོ་རེད་ཤག་པར་ལ་སྔ་མ་གི་ལོ་སུ་རེད། ན་འོང་ཤོག་ན་ན་མི་ན་འོང་ཤོག་ན། ན་བླ་མ་འོང་ཤོག་ན་ན་སྟོན་མོ་རྒྱག་ཤོག་ན་འདྲ་མི་འདྲ་གི་འབྲས་བུ། ཐུ་ན་ཚོན་གི་རི་མོ། པར་གི་གཟི་རྟ། དེ་འདྲ་སྣ་ཁ་མང་པོ་འདུག་ལགས་སོ་ལགས་སོ། ད་གི་པར་མང་པོ་བཤད་ཀྱི་ཡོད་ས། རེད་རེད་རེད་རེད། ད་ངས་གོ་དེ་འདྲ་ཅག་ཅིག་མཐོང་ཡ་ནི་སྐད་ཆ་ག་ལེ་ག་ལེ་ཅིག་ལབ། བྱེ་བྲག་ཅིག་མ་བཤད་ན་འདི་ན་བཤད་གི་ན་དཀའ་གི་རེད། ལགས་སོ་གི། ཡ། ལགས་སོ། ད་དགེ་བཤེས་ཀྱི་ཁང་པ་འདི་ནང་སླེབས་ཏེ། ཕུ་རི་དང་པར་གི་མི་ཚད་ད་རུང་ཅ་ལག་རྙིང་པ་འདྲ་མི་འདྲ་གཏོང་གི་ཡོད། ད་འདི་ཚོ་ཅི་ཡིན་ན་གི། འདི་ལ་ཅི་ཟེར་གི་རེད་ད། སྔ་མ་ཡིན་ན་ཀོང་ཙི་རང་གི་ཚོང་པ་ཀོང་ཙི་ལ་ཡིན་ན་ཚོང་པ་གི་དེ་ས་དེ་འདྲ་ལས་ཀ་ཡིན་དེ་རེད། ཡང་ད་རིང་སང་ཉིན་ཡིན་ན་འདི་ཨ་ན་ཡེ་ཤེས་ཀྱི་ཚོང་རྙིང་པ་ཁོ་ན་ལས་འོང་དེ་རེད། སྔ་མ་གི་ད་ལོ་སོས་དེ་འདྲ་རྩ་བ་ན་སྐྱེ་དེ་ན་གཏོང་། ཨ་ན་ཅི་ཟེར་གི་རེད། ཕེ་ན་གི་ད་ལྟད་མོ་ན་ད། ཨོ་ཡེ་ཀོ་བ་ད་ན་ཚེ་ཁྱེད་ན་ན་སྔ་མ་གི་ཚོང་འདི་འདྲ་རེད། ལྟད་མོ་ལྟ་ས་ལྟད་མོ་ལྟ་ས་དེ་འདྲ་རེད་ཤག་ཅ་ལག་ཅི་འདྲ་ཅི་འདྲ་ཡིན་ན་ད། བསྡད་ཡོད་དེ། ཨ་ན་ལ་རྗེ་ཡིན་ན་སྔ་མ་གི་ན་ནམ་སྔ་མ་རང་གི་ཅི་རེད། ཨ་རི་ནི་ཨ་རི་རུ་དེ་འདྲ་གི་ཅ་ལག་རྙིང་པ། ཨ་ན་དེ་འདྲ་གི་ནི་ཤུ་ཆེ། ཁ་ལག་གི་ས་ས། ཡང་ནི་འབྲི་ས། ཨ་ན་དེ་འདྲ་གི་སྔ་མ་གི་ལོ་སོས་དེ་འདྲ་ཅི་ད་ནི་སང་ཉིན་ནི་ཡོད་མ་འདྲ། རེད་རེད། ལྟད་མོ་དེ་འདྲ་འདྲ། རེད་རེད་རེད། ལགས་སོ་ལགས་སོ་ལགས་སོ། ཡེ་ཀོ་བ་ཨ་ན་མང་པོ་འོང་མཁན་གི་ཁྱོད་ཚོ་ནང་ལ་ཡེ་ཀོ་བ་མང་པོ་སླེབས་འོང་ད། ཨ་ནི་ང་ཚོ་འདི་ཁ་ལ་ཆི་ཟེར་གི་རེད། རྒན་ཡེ་ཤེས་ཀྱི་བོད་ཀྱི་རིག་གནས་ཀྱི་ད་ཚང་མ་གི་འདི་ན་ལ་བོད་ཀྱི་རིག་གནས་ལོངས་སུ་སྤྱད་ཟེར་ན་འདྲ། བོད་ཀྱི་རིག་གནས་བེད་སྤྱད་བཟོ་ས་རེད་འདུག་ཨ། འདི་ནང་ཆེ་རེད། བོད་ཀྱི་རིག་གནས་ལ་ལྟ་མཁན་ཡུལ་སྐོར་བ་མང་པོ་ཨེ་ཡོང་ད། ཨོ་ཚེ་རེད། ཨོ་ཚེ་རེད། ཡ། དེ་རིང་སང་ཉིན་ཆི་ཟེར་གི་རེད། ཨ་ན་ལས་ན་ཡུལ་ཁ་དེ་འདྲ་སླེབས་འོང་དེ། སེམས་ཡག་པོ་དགའ་འདུག་ཡ། ཁོ་ནི་ཆི་ཟེར་གི་རེད། སེམས་དགའ་མི་འདུག་སེམས་དགའ་མི་འདུག་ཨ་ན་ཡིན་ན་ནི་ལོ་སོ་དེ་འདྲ་ཏིས་ཞེ་དྲག་དེ་འདྲ་བཤད་རྒྱུ་མེད་འདི། ཨ་ན་ང་ཚོ་ན་ལ་སེ་ཡེ་ཤེས་ཚོ་རྙིང་པ་ནི་བོད་ཁོང་ལ་སྔ་མ་གི་པང་དར་ལོ་སོ་འདྲ་གཞན་དག་ལྟ་མ་ཐུབ་ན་ཏིས་ལྟ་ཁ་ར་ན། ཨ་ན་ཁང་པ་ན་སླེབས་འོང་ཤག་ན་ལ་ཡུལ་ཁ་དེ་འདྲ་ལ་ཁོ་གི་དགའ་སྣང་དེ་འདྲ་བྱེད་དོ། ཨ་ན་ང་རང་ཡོད་ན་ལ་ལས་ཀ་དེ་འདྲ་ཅིག་ལེན་ཐུབ་ཤག་ན་སྔ་མ་གི་ལོ་སོ་ཕལ་ཆེར་ལི་ཞིག་ཆུང་ཡི་གུ་ནི་ཕལ་ཆེར་རྩ་སྤྲོད་དེ་འདྲ་ན་རང་ལ་ཆི་ཟེར་རེད། སེམས་ལ་དགའ་དོ། ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་བདེ་ཆེན་རྫོང་ཀོང་ཙེ་ར་གྲོང་རྡལ་ནི་ཀྲུང་གོའི་བྲོ་ཡི་ཕ་ས་ཡིན་པ་མ་ཟད། ལག་ཤེས་རིག་གནས་ཀྱི་གནས་མཆོག་ཅིག་ཀྱང་རེད། ས་ཆ་འདི་ལ་གནའ་སྔ་མོ་ནས་ཚོང་འགྲུལ་མང་པོ་ཡོད་པ་མ་ཟད། ཇ་རྟ་གནའ་ལམ་གྱི་འགྲུལ་ལམ་གལ་ཆེ་ཞིག་རེད། བགྲང་བྱ་17ལྷག་ལ་སྤགས་རུ་དང་ཕྱེ་ཕོར་ལ་བོད་རྩི་གཏོང་བའི་ལས་ལ་འབད་བཞིན་པའི་ཡེ་ཤེས་ལགས་ནི། ཀོང་ཙེ་ར་རང་ས་ནས་འཚར་ལོངས་བྱུང་ཞིང་། ཕ་མེས་ཀྱི་གཅེས་ནོར་ཉར་ཚགས་དང་དབང་པོ་ཤེས་བྱེད་ལ་རོགས་ཞོར། བོད་རྩི་ལག་ཤེས་རྒྱུན་འཛིན་དང་དར་སྤེལ་གྱི་ལས་ལ་རང་ནུས་ཡོད་རྒུ་འདོན་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་བདེ་ཆེན་ཁུལ་ཀོང་ཙེ་ར་གྲོང་རྡལ་ཡེ་ཤེས་ཀྱི་སྣ་ཁང་དུ་སོང་ནས་བོད་ཀྱི་སྤགས་རུ་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་ནས་གསན་གཟིགས་གནང་བར་དགའ་བསུ་ཞུ། ཀོང་ཙེ་ར་ས་ཆ་འདི་ལ་འབྲོག་གི་ཕྱེ་གི་ཕོར་ལས་མཁན་དེ་ཅི་ཟེར་ཡོད་རེད། མང་པོ་ཡོད་ལ། སྔ་མ་ཡིན་ན་ཆི་ཟེར་དགོས་རེད། གནའ་སྔ་མ་ཡིན་ན་དུད་ཁ་15-20ཡོད་ཀྱི་རེད། ཕྱེ་གི་ཕོར་ལས་མཁན། ཕྱེ་གི་ཕོར་ལས་མཁན། གནའ་སྔ་མོ་ལ། གནའ་སྔ་མ་པང་དར་ཞེ་དྲག་འདྲ་ཡོད་རེད། ཡ། ཨ་ན་ཡ་ཤིང་གི་ན་ཁ་ཁ་ནས་ན་ནས་རྩི་གཏོང་དགོས་ཀྱི་རེད། རེད། རྩི་མ་གཏོང་ན་ཅི་ལ་ཡོད། གང་གང་རྩི་གཏོང་དེ་རེད། རྩི་གི་ཆབ་དྲག་རེད་རེད་རེད། ཨོ་ཡ། ན་རྩི་གཏོང་དེ་རེད། ཆུ་ཕོར་ཧྲི་ཇ་ན་ཐོང་ནོ། ཇ་ཚ་ར་ཡག་པོ་དེ། ནི་ཡི་གོ་ཅན་ཇ་ནི་ས་མ་ཐུབ། ཕོར་འཇོག་ནི་ཤིང་ཕོར་ནི་མི་ས་ལ། མ་ས་དེ། ཡ། ཨོ་ཡ། ཨ་ནི་ཆི་ཟེར་དགོས་རེད། རྩི་གཏོང་དེ་རེད། ཁོ་ལི་ལི་མ་མི་དེ། ཨོ་ཡ། ཨ་ནི་ལི་ཨ་ནི་ཨ་གང་ཨ་ཕ་གི་ཕོར། ཕྲུ་གུ་སྤྲད། ཕྲུ་གུ་ཕོར་ཨང་ཤེ་སིན་འཛིན་དེ་འདྲ་ལ། རེད་རེད་རེད། ཨོ་ཡ། མ་རྒྱུན་འཛིན་བྱེད། རྒྱུན་འཛིན་བྱེད། ཨ་ནི་མི་ཚེ་གཅིག་ལ་ཕོར་གཅིག་ཞིག་མི་ཚེ་གཅིག་ན་ཕོར་གཅིག་ཕོར་གཅིག་ཞིག་ཕོར་གཅིག་དེ་ཡོད་ན་ཨ་ཕ་བཤད་ས་རེད། ཕོར་སྤྲད། ཨོ་ཡ་ཨོ་ཡ། དེ་ནས། དེ་ནས་འཕྲོ་བརླག་མི་འགྲོ་ར། ཡ། ཆི་ཟེར་དགོས་རེད། དེ་ཡང་མ་རེད་ཡ། ལྕགས་ཤུལ་ནི་མི་འདུག་ཨ། ནི་བུ་ཡོད་མ་ནི་ཤིང་དེ་ནི་མི་འདུག་ཞེ་ན་སྐྱེ་མི་འདུག་རེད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 ། ནི་ཤིང་འཕྲོ་བརླག་མི་གཏོང་། ཤིང་འཕྲོ་བརླག་མ་གཏོང་། ཨ་ནི་དེ་ན་ཤིང་ད། དེ་ན་ཁ་ན་ཁ་ན་ཞེ་ན། འདི་ཁྱོད་ཀྱི་ཨོ་ཡ། གཙང་མ་ཟ་ས་རེད། ཁོ་ལ་སྔ་མ་ཡིན་ན་དེ་འདྲ་རེད་ཤག་ཁོ་ནི་སྤགས་ཟ་གི་རེད། འདི་ནི་སྤགས་ཟ། ཨོ་ཡ། ནི་སྤགས་ཟ། ཨ་རེད། ཨོ་ཡ། ཨ་ནི་ཁ་ལག་ཟ་ཟ། ཧྲུ་ག་ནི་སྤགས་ཟ་ཟ། རེད་རེད་རེད། ཨ་ནི་ཁོ་འདི་ཕོར་པ། ཕོར་པ་ནང་པ་ཅོ། དེ་ནི་ཕ་ཅོ། ཨོ་དེ་ནི། ཨ་ནི་ཁོ་ལ་ལྕགས་ཐོང་། དེ་འདྲ་ཡིན། ཨ་རེད། ཁོ་འདི་ཁོ་ལ་ཅོ་ཞིག་རེད། ཁོ་མེ་ལེན་ན་ཁོ་ལྕགས་ཐོང་། རེད། མ་ལེན་ན་ལྕགས་ཐོང་། ཨ་རག་ཏིས་ཐོང་། ཨ་རག་འཐུང་ཆོག་ལྕགས་འཐུང་ཆོག་ཨ་ནི་ཁོ་མེ་ཁོ་ན་ཁོ་ལ་ག་ག་ས་འདི་ན་ཁོ་ཐོང་འགྲོ་ཆོག་ར། ཁོ་ནི་ཆོག་ཨ་ནི་བུ་ཡོད་མ་ནི་ལོ་སོའི་ན་ཧྲེ་ཤོ་ན། བུ་ཡོད་མ་ནི་སྟོན་མོ་ན་རྒྱབ་ན་ན་ན་རྒན་ཤོ་ན་ལ། རང་ཁུ་གི་རང་གི་ཕོར། རང་གི་ཁོལ་གི་རེད། ད་ཕོར་མ་ཁོལ་དུ་ན་ཚུགས་ན་ཁ་ལག་ཟ་ན་ན་ཆུ་ཁ་ལག་ཨ་ཟ་ས་མ་ཏོ། ཕོར་མེད་ཟེར་ན་ད་ཨོ་ཚ། བདེ་མོ་ཟེར་ར། ཨོ་ཡ། ཁྱོད་ཁ་ཕོར་ལ་ཁ་མི་འདུག་ཟེར། ང་ཁ་ཕོར་ལ་ཁ་མི་འདུག་དེ་ཡང་མ་རེད། ད་དེ་རིང་སང་ཉིན་འཛམ་བུ་གླིང་གི་ང་ཚོ་ཕོར་རང་རང་གི་བེད་སྤྱད་ཟ་ཐ་ན་རང་རང་གི་ཟ་ཐ་བེད་སྤྱད་ཡིན་ཡང་མ་ཚོ་ཁོང་འདུག་རེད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 ། དེ་ན་སྔ་མ་ནས་དེ་རིང་ང་ཚོ་བོད་ལ་ལུགས་སྲོལ་ཡོད་ས་རེད། དེ་འདྲ་བཤད་ན་ནི་ང་སྔ་མ་བོད་རིགས་ཀྱི་ལུགས་སྲོལ་འདི་འདྲ་མི་འདྲ། ཨོ་ཡ། ཅི་ཟེར་གི་རེད། སྐད་གྲགས་ཆེན་པོ། ལུགས་སྲོལ་ཡག་པོ་དེ་འདྲ་ཡོད། རེད་རེད་རེད། དེ་འདྲ་དེ་རིང་སང་ཉིན་བཤད་སོང་། དེ་རིང་སང་ཉིན་ཀྲུང་འཛམ་གླིང་གཅིག་ལ་ནད་འདྲ་མི་འདྲ་ན་སོང་། རེད་རེད་རེད། ཁོ་ཡག་པོ་ཡང་མི་འགྲོ། རེད་རེད་རེད། བོད་ཀྱི་ཁ་ལག་ཉིན་རང་ཟ། ང་ག་ས་ག་ལ་ཕོར་ཁོ་མི་དགོས། དེ་རེད་དེ་རེད། ཨ་ནི་ཁོ་རང་ཁོ་རང་ཁོ་ནི་རང་མང་ཅོ། མ་ཅོ་འདི་ནང་ལ་ཕོར་ནི་བཟོ་ཆོག་གི། རྩམ་པ་ཟ་ཆོག་གི། ཇ་འཐུང་གི། ཆང་འཐུང་ཟ་རེད། རེད་རེད། དུ་མ་དེ་ནས་ངེད་ཀྱི་རྗེས་མ་ཚང་མ་ཟ་ཆོག་གི། ད་རུང་མ་ཚད་པའི་ཨ་ཕ་གི་བེད་སྤྱད་ས་དེ་ཨོ་ཡ་ཨོ་ཡ། ཁོ་ལ་སྤྲད། རེད་རེད། ཁོ་གི་དེ་ནས་ཁོ་རང་གི་པ་ལ་སྤྲད། རེད་རེད་རེད་རེད། དེ་རེད་དེ་རེད་དེ་རེད་དེ་རེད། ཨོ་དེ་འདྲ་ལུགས་སྲོལ་ཡག་མོ། སྔོན་མ་ན་ཡིན་ནི་ལས་ཀོ་ཀོང་ཙེ་ར་ལ་ལས་ད་བ་ཕོར་ལས་མཁན་15ཟེར་ད་དེ་རིང་སང་ཉིན་མང་པོ་ཡོད་ཀྱི་རེད། དེ་རིང་སང་ཉིན་ལ་ཕོར་དཀྲུག་མཁན་མང་པོ་ཡོད་རེད་ད། ད་རྩི་གཏོང་མཁན་མ་རེད་ད། དེ་རིང་སང་ཉིན་ལ་སྐད་ཆ་ལབ་ནི་དེ་འདྲ་རེད། དེ་རིང་སང་ཉིན་ཕོར་རྩི་གཏོང་ནི་ད་ཡག་པོ་མི་འདུག་དེ་འདྲ་སྐད་ཆ་ལབ་ད། ཡ། ཨ་ནི་ཆི་ཟེར་དགོས་རེད། ཁོ་གི་གཟུགས་གི་རྫུན་མ། ད་རིང་སང་ཉིན་ད་ཚོད་ཅིག་གི་རྩི་ལ་རྫུན་མ་དང་འདྲ་སླེབས་འོང་དེ་རེད། ཨ་ནི། ནག་གི་མེ་ཤུགས་ཤོར་ན་ནག་གི་ཕུ་གདོང་འདྲེ་དེ་ན། ཨ་ཡ། ཨ་ནི་ཅ་ལག་ཤ་གོང་མ་ཆུང་བ་དེ་ན། ཨ་ཡ། ཨ་ནི་ཆི་ཟེར་གི་རེད། གོང་མ་ཆུང་བ་དེ་རེད། དེ་ཡག་པོ་མི་འདུག་ཨ་ནི་ཇ་ཐོག་ན་ད་པིན་རེད་ཀྱི་རེད། ཡ། ཡ་ནི་ཇ་ཐོག་ན་ཅ་ཅུ་རེད་ཀྱི་རེད། རེད་རེད་རེད་རེད། ད་དེ་འདྲ་གི་ནུ་མོ་གི་སེམས་བསམ་པ་ཅིག་གི་རྩི་ཐོག་ན་ཡག་པོ་མི་འདུག་ད་དེ། ཨ་ནི་ང་རང་གི་ལས་ཀ་ལས་འདི་ན་སྔ་མ་གི་ཡག་པོ་དེ་འདྲ། ཨ་ནི་ཕེ་ལེན་དེ་རེད། ཨ་ནི་ཆབ་བྲག་ག་ལེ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 ་ནི་མ་གཏོགས། ཞེ་དྲག་ཞེ་དྲག་ཨོ་ཙི་ཨོ་ཙི་འདྲ་ལེན་མ་ཐུབ་དོ། རེད་རེད་རེད། ཨ་ནི་ཁོ་ཆི་ཟེར་རེད། ཁོ་སྔ་མ་གི་དེ་འདྲ་ལེན་དེ་ན་གོང་ཆེ་པོ། རེད་རེད་རེད་རེད། ང་ཡ། ཨ་ནི་ན་ཉི་མ་བཤད་བཞག་ན་ཁོ་གོང་ཆེ་པོ་རེད། ཉི་མ་ཐུབ་བ་ནི་དེ་འདྲ། ཨ་ནི་ཕལ་པ་ཡིན་ད་ལ་ང་གི་ཆ་ལ་དེ་ན་པ་ཕུ་གཅིག་ལ་ད་རིང་སང་ཉིན་པ་ཕུ་ཧྲིན་ཧྲིན་གཅིག་པོ་རེད། ད་ད་རིང་སང་ཉིན་གི་རྩི་གཏོང་ན་ན་སྒོར་མོ་200 300། ད་སྔ་མ་གི་དེ་ན་རྩི་གཏོང་ན། སྒོར་ 2000 3000། ཨོ། ད་རྒན་གི་དེ་རྩི་གཏོང་ས་དེ་གོང་ཆེན་མོ་ཡིན་ན། ཁྱེད་ཁྱོད་འདི་ན་གི་ད་བ་རི་ཚོ་གི་གོང་ཆེ་ཤོས་ན་ག་འདྲ་ཡིན། གོང་ཆུང་ཤོས་ན་ག་འདྲ་ཡིན། གོང་ཆེ་ཤོས། གོང་ཆེ་ཟེར་གི་རེད། ཨ་ནི་ཚ་གང་གང་ཀྲང་ཀྲང་རྩི་གཏོང་རེད། གོང་ཆེ་ཤོས་ད་ཅག་ཀུ་ལ་འདི་རེད། འདི་ལ་ཕ་རི་གྱི་ཕ་རི་གྱི་ར་གི་རྩི་གཏོང་ཡ་ར། རྩི་གཏོང་ཡ་ར། འདི་ཚོ་འདྲ་པོ་ཅིག་ག་ཚོད་དགོས་རེད་པོ། དེ་འདི་ལ་སྒོར་མོ་300། སྒོར་མོ་300། 300། ད་ཤིང་གི་བཙོང་ན་སྒོར་མོ་20 30། ད་རྩི་གཏོང་དེ་རེད་སྒོར་མོ་300་རེད་ཅག་ད་ཁོ་ རྩི་གཏོང་མེད་ན་20་ག་ལ་མ་ 20་ག་ལ་མ། རྩི་གཅིག་གཏོང་ན་བོད་ཀྱི་རྩི་གཅིག་གཏོང་ན། ཨོ་དེ་ལྟར་རྩི་གཏོང་གི་གོང་ཆེ་བོ་གཏོང་འགྲོ་ས། ཨོ་ཡ་ཨོ་ཡ། ཡ། ང་ད་ནས་སང་ནི་རྩི་མ་གཏོང་ཤ་ན་ཁོ་སྐྱག་འགྲོ་ཅི་རེད། ཨོ་ཡ། ཅ་ཅི་རེད་འདི། དེ་རེད། ཤི་ཕན་མ་ཐོགས་ན་ཨ་ནི་གོང་ཆེ་ཆུང་རེད་ད། ཨོ་ཡ། རེད་རེད་རེད། ཅི་ཟེར་གི་ར་ནི་སང་ཉ་སྔ་མ་གི་ལོ་སོའི་དེ་འདྲ་ཡས་དེ་ཚོ་ན་ང་ཚོ་ལས་ཁ་ཡིན་ན་ཤིང་གི་ད་ཁེ་མེད། ཤིང་གི་ཤིང་ཡ་སྡུག་ཅག་དེ་འདྲ་ཡིན་ན། ང་རང་ཡི་གུ་ན་ལེན་དེ་རྩི་ཡག་པོ་གཏོང་། འོ་ན་ཨ་ནི་རྩི་གཏོང་དེ་རེད་ཐོས་ནག་གི་ཤུལ་ཤོར་ན་ལ་ཕན་ཐོགས་ན། ཡུང་མ་ན་ལ་ཕན་ཐོགས་ན་ནག་གུ་ལ་ལ་ནུས་སུ་མི་འདུག་ཨ་ནི་གོང་པེ་ཤ་མང་མང་གི་སྤྲོད་ཤོར་ན་ལ་ཁོ་བསྐྱར་བ་དེ་དང་ན་འདྲ་མི་འདུག་ཡ། ལོ་100 200 300་རེད་ཅག་རེད་རེད་རེད། ཨ་ནི་ཁོ་རྩི་ལ་ཡེ་སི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 ་གི་རེད། རེད་རེད། ཡ་ལ་ང་བལྟས་ན་དེ་ལ་ཉི་མ་དེ་འདྲ་ལ་ཨ་ནི་གང་གང་དེ་ལ་ཉི་མ་དེ་འདྲ་ལ་ཡི་200 300། ཡ་100 200། རེད་རེད་རེད། རེད་ཐུབ་ན། ཁོ་གོང་ཡ་ཆེ་གི་མི་འདུག་བཤད་ཆོག་ནི་མི་འདུག་རེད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 ། དེ་འདྲ་རེད་ཤག་དེ་རེད་དེ་རེད། ད་འདི་འདྲ་པོ་ཅིག་ལ་སྒོར་མོ་སྟོང་ཕྲག་གཉིས་ཟེར་ཡ། འདི་སྒོར་མོ་300། 300་རེད་ཨ། 300། སྒོར་མོ་300་རེད། ཡ་དེ་འདྲ་སྒོར་མོ་1500 2000། 1500 2000་ཟེར། ཨོ་དེ་གོང་ཆེ་ཤོས་འདྲ་པོ་ག་ཚོད་ཡོད། བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད། ཨ་ནི་གསེར་ཤོག་བཀྲ་ན། ཨ་ནི་དངུལ་ཤོག་གསེར་གི་དངུལ་ཤོག་དང་། གསེར་དངུལ་མ། གསེར་ཤོག་ཕལ་རྒྱ། ཨ་ནི་གསེར་དང་། ཨ་ནི་གསེར་གི་རི་མོ་དེ་ན། ཨ་ནི་དེ་ན་ཡིན་ན་སྒོར་མོ་5000 6000། ཨ་ནི་ཁོ་ལ་ན་ཅི་ཟེར་དགོས་རེད། འདྲ་མི་འདྲ་གི་སུས་རེད། རེད། སུས་ས་བླ་མ་ནོ་མ་དང་འདྲ་ཅིག་ཆ། ཡ། ཨ་ཡ། དེ་རེད་དེ་རེད་དེ་རེད། ཨ་ནི་དེ་འདྲ་ནི་ང་ཚོ་ང་རང་གི་ཡིད་པང་། རེད་རེད་རེད། སྤྱིར་བཏང་གི་དེ་ཚོ། སྤྱིར་བཏང་གི་འདུག་རེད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 ། ཨ་ནི་ཚོ་ལ་ཚུ་ལ་ནག་ནག་དང་། དེ་འདྲ་རེད་ཤག་ཨོ་རེད། སྤྱིར་བཏང་ལ་རྩི་ནག་ནག་དང་བླ་མ་ཚོ་ལ་རྩི་སེར་པོ། མི་ལ་ལ་ལ་ཡང་དམར་པོ་དང་། ད་རྒན་ལགས་ཀྱིས་བ་རི་ལས་ནས་ལོ་ཕལ་ཆེར་17་ཙམ་གྱི་འགྲོ་གི་འདུག་ཨ། ནི་ཁྱད་པར་དུ་བོད་ཀྱི་རྩི་གཏོང་ནི་ད་རྒན་རྩི་གཏོང་གི་ན་བོད་རྩི་གཏོང་གི་ན་རྒན་ཡེ་ཤེས་ཉོ་དགོས་རེད་ཟེར་ན་ཟེར་གི་འདུག་ཨ། ད་དེང་དུས་ཁྱེད་རང་གི་ད་འདི་འདྲ་བཟོ་དུས་ཁྱེད་ཚོ་ཁྱིམ་ཚང་གི་ད་ལོ་གཅིག་གི་ཡོང་འབབ་འདྲ་བོ་ག་འདྲ་འདུག་ཡོང་གི་འདུག་ཚོང་ཡག་པོ་འགྲོ་གི་འདུག་ཡ་རྒན། ཚོང་ཆི་ཟེར་གི་རེད། ཨ་ན་ཟེར་ན་ད་རིང་སང་ཉིན་སི་ཁྲོན་གི་ཆིན་ཧའེ། ཚོང་ངན། ཆུ་ཤུལ་དེ་ན་ལྷ་ས། ལྷ་ས། ཤིས་ཙང་གི་ཤིས་ཙང་གི། ལེ་རེད་རེད། ཨ་ནི་ཁྱེད་ཐག་རིང་མོ་དེ་འདྲ་ཡིན་དང་ན་དང་ན། བོད་བུ་ནི་ཕེབས་དང་། རྒྱ་གར་ནི་ཕེབས་དང་། རེད་རེད་རེད་རེད། ལགས་སོ་ལགས་སོ་ལགས་སོ། ཚོང་ཡག་མོ་འགྲོ་བྱས་ཚ། ཚོང་ཡག་མོ་སི། རེད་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 རེད། རང་ཚོང་ནང་བསྡད། ཚོང་ནང་དུ་བསྡད། ཚོང་ནི་ཁང་པ་ནི་རང་ཁང་པ། ཨ་ནི་ཅ་ལག་ནི་རང་ཅ་ལག་ཨ་ནི་ག་ལེ་ག་ལེ་ཚོང་ཆོག་ནི། ཨོ་ཡ། ན་ཡག་ཤོས་དེ་འདྲ་རེད། དེ་རེད་དེ་རེད་དེ་རེད་དེ་རེད། ལགས་སོ་ལགས་སོ་ལགས། ད་ཁྱེད་རང་གི་དེ་ནང་གི་ཁྱེད་རང་ལ་སྤུ་གུ་ག་ཚད་ཡོད། ཁོ་སྤུ་གཉིས། སྤུ་གུ་གཉིས། ཁོ་ཚོ་གི་ནི་ར་རྩི་གཏོང་ཞིག་ཁོ་དེ་ལ་ང་ཚོ་སྤུ་ཚེ་རིང་ཕུན་ཚོགས་ཉོ་རེད། ནི་རྩི་གཏོང་འདི་ནི་སོང་ན་གཞུང་དེ་ད་གཞུང་ཆ་ཆེ། གཞུང་ཆ་ཆེ། རེད་རེད་རེད། ནི་རིང་སོང་ནི་ངུ་གི་ལས་ཀ་གང་གང་ཁོ་གི་ལེན་དགོས། རེད་རེད། རྗེས་མ་ཁོ་ལ་ཕ་ཤི་ཁོ་ཚོ་བཤད་དགོས་ར། རེད་རེད། རེད་རེད། ང་ལོ་50་རྩ་གྲངས་རེད་ཐུ་རེད། ལོ་50་ག་ཚོད་རེད། 54། 54། ཨོ་ལ་ལོ་རེད་པ། ད་རུང་ལོ་ཆུང་རེད། ལོ་ཆུང་རེད། ད་ཁོ་གི་ད་ལྟ་དེ་རྩི་གཏོང་ཤེས་གི་ཡོད། ཨོ་ཙི་ཏིས་ཏིས་ཏིས། ཨོ་རེད། ད་མ་འོངས་པ་ཁོ་གི་རྒྱུན་འཛིན་བྱེད་གི་ཡོད། ཨོ་ཡ་ཨོ་ཡ། རེད། ཨ་ནི་ལས་ཀ་རྩ་བ་དེ་འདྲ་ན་ཆོས་ཟེར་གི་རེད། ལུས་ཡོད་ནི་འདྲ་བྱས། ཨ་ནི་བོད་གི་ནི་ ལོ་སོའི་ནང་ཕེབས་ཀྱི་སྤྲད། ཡང་ན་ག་ལེ་ག་ལེ་ཨ་ལ་ཟེར་ན་ཁོ་གི་དེ་འདྲ་ཞེས་ཅ་ལག་ཡག་པོ་དེ་འདྲ་དེ་ཟ་ཐུབ་ནི་ཕེབས། ཁྱབ་བསྒྲགས་དེ་འདྲ་བྲིས་ག་ལེ་ག་ལེ་གི་རེད། རེད་ལས་ཁ་ཡི་རེད། ནི་སེམས་ས་མ་ཕེབས་ཡག་པོ་གཏོང་དེ་རེད། བོད་ཀྱི་ནི་ལོ་སོའི་དོ་ཁོ་ཕེབས་བཙོང་དེ་རེད། ད་མ་ཅི། ཀྲུའུ་ཡོད་ལོ་སོའི་དོ། ཕེབས་ག་ལེ་ག་ལེ་ཆ་འདྲ་དེ་སི་གི། ལ་སི་ནི་ཡ་འདྲ་མ་འདྲ་ཡག་པོ་དེ་འདྲ་འདུག་དེ་རེད། ནི་འདི་ནི་ཨ་ནི་ད་རིང་སོང་ནི་ཡུམ་པ་ནི་ཚེ་ཆུ་ནི་ཁུ་ཡག་གོ་ནི་ཞི་འདྲ་མི་འདུག་རེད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 ། ཨ་ནི་ག་ལེ་ག་ལེ་དེ་རེད་ཁོ་ཕེབས་ལ་སི་ནི་ཁོ་ལས་ཁ་ཡག་པོ་ཡི་ལེན་ཤོག་ནི། ཡུམ་པ་ནི་ལ་ཕན་ཐོགས་ནི། རེད་རེད་རེད། རང་ལ་རང་སེམས་ལ་དགའ་དེ་ནི། དེ་རེད། ཨ་ནི་པེན་ཤག་ལ་ཏིས་རི་དེ་ནི། རེད་རེད། དེ་འདྲ་ཅིག་རེད་དོ། རིག་གནས་ལ་ཡོད་རྒྱུ་མཚན་བཤད། པེ་ཤག་ལ་བ་ཏེ་ཙི་ར། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་རེད། མི་ཚོ་ལ་སེམས་ལ་དགའ། ཨོ་ཡ་ཨོ་ཡ་ཨོ་ཡ། རེད་རེད་རེད། ད་ང་ཚོས་གོ་དེ་ཡིན་ན་ད་ར་ཁྱོད་ཚོ་གི་འདི་སྒོ་ཡིག་གི་ཐོག་ལ་འདུག་ཁྱོད་ཚོ་ལ་བྱ་དགའ་མང་པོ་རག་འདུག་ཡ། དགེ་ཡེ་ཤེས་དང་དགེ་ཡེ་ཤེས་རིག་གནས་ཁང་གི་དེ་ནས་དབང་པོ་སྐྱོན་ཅན་ལ་དེ་འདྲའི་གི་རོགས་པ་བཟོ་གི་རེད་ཟེར། དབང་པོ་སྐྱོན་ཅན་ལ་རོགས་པ་བཟོ་དེ་ག་འདྲ་ཡིན་ན་ཁྱེད་ལ། མ་རེད། ཨ་ཏི་ན་ལ་གཙོ་བོ་ང་རེད། ང་རང་ཆི་ཟེར་གི་རེད་ཨ་ནི། སྐར་མ་སྣེ་ལྔ་ལ་ད་སྔ་མ་གཏུག་མྱོང་རེད་བ། ཁྱོད་སྔ་མ་སྐར་མ་ག་རེ་རེད། སྐར་མ་སྣེ་ལྔ་གཏུག་མྱོང་རེད། སྣེ་ལྔ་གཏུག་མྱོང་རེད། སྐར་མ་བཅག་མྱོང་རེད། བཅག་མྱོང་རེད། ཅི་ཡིན་ན་དེ་རེད་ཟེར་ན། ལོ་ཆུང་ཆུང་དེ་ན་ཏང་ཁྲ་ཅ། ཀང་གི་ར། རེད། ཀང་གི་ར་ཅ་དེ་རེད་ན། ཁྲ་ཙི་ཟི། ཨོ་མ་འདྲེས་ནས་སྐར་མ་བཅག་སྐར་མ་བཅག་ཡ། ཨ་ནི་གཉིས་པ་ལ་ཆི་ཟེར་གི་རེད། བ་རི་སྒྲིག་གོ་གཞན་དག་ནི་ལས་བྱེད་ཟེར་ན་རང་གི་ལས་ཁ་ནི་འདྲ་བྱས་ཨ་ཏི་སྐར་མ་མ་རེད་དོ། ལོ་ཆུང་ཆུང་སྐོར་ལ་ད་རི་ཚོང་རྒྱག་མི་ཚོང་པ་རེད། ཚོང་རྒྱག་དེ་རེད། ཚོང་རྒྱག་ག་ར་ག་ར་འགྲོ། ཨོ་ཡ་ག་མ་ས། སྔ་མ་ཡིན་ན་ཆི་ཟེར་གི་རེད། ལོ་ཆུང་ཆུང་སྐོར་རེད། ཚོང་རྒྱག་ཚོང་རྩ་ཞིག་འདྲ་མི་འདུག་ཨ། རེད་རེད། ང་ཀོ་ར་དེ་ན་དང་། རེད་རེད་རེད། ན་འདྲི་ན་ཡང་ན་མ་འདྲི་བཟོ། གངས་འཛིན་འདྲི་སུན་ཆི་འདྲི་བདེ་ཆེན་ཧེ་བདེ་ཡུས་ཧྲུའུ་བདེ་བདེ་ཟི་ལིང་མེན་ཏོང་བདེ་ཕེ་ལན་ཀྲུའུ་ཕེ་འདྲི་ཨ་ནི་རྒྱ་ནག་མེན་འདྲི། རེད། ཨོ་ཡ་ཀོང་ཀྲོའུ་ཧྲིན་ཀྲི་ཕུ་ལ་འདྲི། ཨོ་ཡ་ཨ་ནི་ལྷ་ས་ཡེ་བདེ། ལྷ་ས་ཡེ་ལ་ཨོ་བོད་ཀྱི་ཅ་ལག་ཡེ་བཙོང་འདྲི་ལྷ་ས་བཙོང་འདྲི་ཨོ་ཕེ་ཁྲེན་འདུ་འདྲི། ད་རིང་སང་ཉིན་ལ་ཨོ་རྒྱལ་ཁབ་ཀྱི་བཀའ་དྲིན། རང་གི་ཁ་མེད་སྒྲུང་གི་ལས་རྒྱུ། དེ་འདྲ་ཅིག་འབྲས་བུ་ཏིས་ཏིས་ཏིས། ཐུགས་རྗེ་ཕེབས་ཟིན་ལ་ལ་ཟིན་ཡ། གོང་བུ་ཞེས་བྱས་ག་ཚད་ལ་རོགས་པ་ཚོ་ཡ། དངོས་པོ་ཚུན་ཚོད་ལ་ང་ལ་ཅི་ཨ་ནི་ང་ཚོ་ཨ་རྒྱ་རེད། ཨ་ནི་གཞན་དག་གི་ལ་ཟིན་ན་ནད་པའི་སྔ་དྲོ་ཟིག་རེད། སྔ་དྲོ་ཟིག་ཨོ་སྔ་དྲོ་ཟིག་གོ་དྲ་གོ་ཆ་འདུག་མ་རེད། ད་ན་ཁུ་ནི་ནི་པེན་ཤ་བྲིས་ག་ན་ཅ་ལག་མ་བཙོང་གི་རེད་དེ། ཨོ་ཡ་དེ་འདྲ་ཤག་གཙོ་བོ་ཉག་གཉིས་ཟིན་འདི་དེ་རེད། ཨོ་ཡ་ཨ་ནི་ང་ཚོ་ཨ་རྒྱ་ལ་ད་དེ་རིང་སང་ཉིན་རྒན་ས་ར། ང་ཡོད་གཙོ་བོ་ཕེ་ར། ནི་གཞན་དག་གི་ནང་གི་སོང་ར་ཟིན་འདི། རེད་རེད་རེད་རེད། སྔ་མ་ཡིན་ན་ཆི་ཟེར་གི་དེ་འདྲ་ཅན་དེ་རེད། ཁོ་དབུལ་པོ་མ་ཚོང་ཤག་ནི་ལ། ང་ཚོ་ལས་ཁ་ར་ཤག་ནི། ཁོ་སང་ཅི་ནོ། རེད་རེད། པེན་ཤ་ཅི་འདི་ཁོ་གཞན་དག་ཞིག་རྡོར་རྫོ་མ་དགོས་ས། རེད་རེད་རེད། ནང་ནང་པོ་ཧོ། ཚ་ཚེ་ཧོ་ཚོང་འདི་དེ་རེད། རི་ཆེ་ཆུང་བཞིན་ནི་ལ་ར་རི་ཆེ་ཆེ་ཆེ་པོ་བཞིན་ནི་ལ་མང་ར་ཉོ་རེད། དེ་འདྲ་ཡིན་ན་ཁོ་ཡག་པོ་ནི་སོང་དེ་རེད། རེད་རེད་རེད་རེད། ད་བར་འདི་ཚོ་བོད་ཆས་འཚོ་བ་ནང་ལ་བོད་ཆས་ཀྱི་ར་གཙོ་བོ་ད་འདི་རྩམ་པ་བླུགས་ས་རེད་ཨ། རེད་རེད། གཙོ་བོ་དེ་ནི་བར་ཚོ་ལ་བོད་ཆས་བཟོ་ས་གཙོ་བོ་ཅི་ཡ་རེད། བོད་ཆས་ཀྱི་ན་རྩམ་པ་བླུགས་ས་དེ་ལོ་དེ་ནི་ཅི་ལོ་རེད་དཔེར། ཁོ་རེད་དེ་འདྲ་རེད་ཤག་ཁོ་ཆུང་ཆུང་དེ་འདྲ་ལ་ལ་སེ་འདྲ་ཆུ་ཁོང་དུ་རྡོ་པ། ཆུ་ཁོང་ནོ་གི། ར་བུ། རྡོ་པ། རྡོ་པ་ཡོད་ར་རྩ་ཆེ་པོ་དེ་འདྲ། ནི་དེ་འདྲ་དེ་འདྲ་ཆུང་ཆུང་དེ་འདྲ། རྡོ་པ། རྡོ་པ། རྡོ་པ་རྡོ་རྗེ་ཤུ་པ་ན་དེ་འདྲ་ཤུ་པ་ན་དེ་འདྲ། དེ་བཞག་ཆོག་ང་ཡ། རེད། ལ་པ་རི་ཡིན་པ་རི་ཡིན་ན་ལ་སེ་ན་པ་རི་ཡིན་ཟེར་ན་ཁོ། ཧ་ཤི་ལ་སེ་ན་སྐྱ་བོ་ཅང་རེད། རྩེད་མོ་ལྟ་ས། རྩེད་མོ་ལྟ་ས་ཤང་ས། ཤང་ས། ཡ། ཡ་ལ་པེན་ཤ་མང་མང་ཅིག་ཡིན་ན་པ་རི་ཡག་པོ་ཅིག་ཉོ། རེད་རེད་རེད། ཨོ་ཡ། ཨ་ནི་ཁོ་ཅིག་ར་ས། རེད་རེད་རེད། ཨ་ནི་ཅི་དེ་ཤ་ཆུང་ཆུང་དེ་འདྲ་སེ་པ་དེ་འདྲ་ཡིན་ས། འདི་ན། སྔ་མ་གོང་དེར་ལོ་སུ་ཤ་ས་ན། སྟོན་མོ་རྒྱབ། སྟོན་མོ་རྒྱབ་ཟེར་ན་བག་མ་མ་ཁྲིད་ཟེར་ན། རེད་རེད་རེད་རེད། ཁོ་སྤྲོད་དགོས་ཀྱི་རེད། སྟོན་མོ་རྒྱབ་དེ་ཕར་སྤྲད་དགོས་ལེ་རེད། པར་འཁོད་དགོས་རེད། པར་འཁོད་དགོས་རེད། ཡ། ཅི་ཟེར་རྒྱ་མི་ད་ནི་སོང་ནི་ཡང་རྒྱ་ཟེར་ང་གོང་དེར་ལོ་སུ་ཡང་རྒྱ། ང་ན་མ་ས་སོང་ནི་ང་ལ་ཉ་འདྲ་དགོས་ར། རེད་རེད་རེད་རེད། ལ་ཉ་འདྲ་གི་རིང་བོ་ཆུ་ཆུ་ཨ་དོ་མར་ཕར་ར་པར་འཁོད་ནི། ཡ། སྤྲད་རྒྱུ། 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 ལས་ཀྱི། ཨ་ནི། པ་དོན་འོ་དེ་ང་ཚོ་ང་རང་ཚོ་ནི་མནའ་མ་འོ་མནའ་མ་འོ་དེར་ཆུ་ཁ་ཕར་ཁ་མང་ནི་ད་སྡུག་ཅག་སྡུག་རྒྱུ་རེད། ཡ། ཡ། ཆུ་ང་ཚོ་མནའ་མ་འོ་དོན་ལ་ཆུ་ཕར་ཅི་ལ་ཁ་མ་འདུག་བ་ད། དེ་ཟེར་རེད་རེད། དེ་འདྲ་རེད། རེད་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 རེད། ཕར་ཁ་ཕར་ཁ། འདོ་ལ་ལ་སོང་ན་ང་ཚོ་ཨ་མ་ཡི་གི་ཕར་ཁ་བ་ནི་རེད། ཁོ་ཨ་ཁུ་ཁ་བ་ནི་ལ་ཀ་ཆ་ལ། འདི་ང་ཚོ་མནའ་མ་ཁ་བ་རེད། རྩ་ཆེན་པོ་བཟོ་རྒྱུ་རེད། རྩ་ཆེན་པོ་བཟོ་ནི།